ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ཆུ་འདི་དུ་ང་ཡག་པོ་ཀློག་གི་ཡོད་རེད། ཡག་པོ་ཀློག་གི་ཡོད་མ་རེད་ལྟ་གི་ཡོད་རེད། ག་ར་ར་ཛི་གོ་རེ་ཤང་གབ། ཕུན་ཚོགས་བདེ་བ་མ་ལུས་འབྱུང་གནས། སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་པའི་ཆ་ནས་དུས་རྒྱུན་དུ་སེམས་ལ་བྱ་ར་དང་སེམས་ལ་སྟངས་འཛིན་བྱེད་དགོས། མི་དགེ་བ་དང་ཉོན་མོངས་པའི་སེམས་དེ་དག་མེད་པ་བཟོ་བ་དང་། དགེ་བའི་སེམས་ཡར་རྒྱས་ཆེན་པོ་གཏོང་བ་ལ་ངེས་པར་ནང་ཆོས་ཀྱི་ཉམས་ལེན་ལ་དམིགས་བསལ་གྱིས་འབད་བརྩོན་བྱེད་དགོས་པར་བརྟེན། མི་ཁ་ཤས་ཀྱིས་ནང་ཆོས་འདི་བཞིན་སེམས་ཀྱི་ཚན་རིག་ཅིག་རེད་ཅེས་བརྗོད་ཀྱི་ཡོད། ཚང་མ་ལ་གཟའ་ལྷག་པ་ལ་སྐྱིད་པོ་བྱུང་།